ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་29ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་ཁ་བ་ད་ཅིག་ས་ཁུལ་སོགས་ལ་ད་གཏོར་སྐྱོན་བཏང་སྟེ་ད་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་གང་ལྟར་བས་ད་ཤུགས་ཆེ་རུ་འགྲོ་ཅིག་བཏང་གི་འདུག་ཨ་ནི་དམིགས་བཀར་བྱས་ད་ར་ཤི་ཡའི་ས་ཁུལ་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་སྣུམ་གྱི་བཟོ་གྲྭ་ཡིན་ནའང་རེད། ཡང་མིན་ན་སྣུམ་ཁང་སོགས་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རྫས་རླངས་ཀྱི་བཟོ་གྲྭ་དང་ཨ་ནི་ད་རུང་དེ་འདྲ་ད་ཅིག་དམག་སྒར་དང་གང་ལྟར་ལྟེ་གནས་གལ་ཆེ་ལ་གཏོར་སྐྱོན་མང་པོ་ཞེ་པོ་ཞིག་བཏང་གི་འདུག་ཨ་ནི་དམིགས་བཀར་བྱས་ཨ་ནི་དེ་འདྲའི་ཁ་བ་ད་གཏོར་སྐྱོན་བཏང་གི་གང་ལྟར་དམིགས་ཡུལ་འདྲ་བོ་དེ་ད་དེ་ད་ལྟ་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་གནོན་ཤུགས་སོགས་ཅིག་སྤྲད་བྱས་ཨ་ནི་པུ་ཏིན་གྱིས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་སྒང་ལ་ནི་ཐབས་ཤེས་སོགས་བྱས་དེ་འདྲའི་གང་ལྟར་དམིགས་ཡུལ་ཅིག་ལ་གཞིགས་བྱས་ད་ལྟའི་ཆར་གཏོར་སྐྱོན་དེ་བཏང་གི་ཡོད་རེད་བ། ད་དེ་ཡང་དཔེར་ན་ད་ཁ་སང་ཐོ་རངས་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཡོང་བཞིན་པའི་ཉི་མ་40ནང་ལ་ཨ་ནི་རྦད་དེ་དམིགས་སུ་བཀར་བྱས་ར་ཤི་ཡའི་ནང་ལ་རྦད་དེ་ཞེ་པོ་ཞིག་ད་གཏོར་སྐྱོན་བཏང་ཡོད་ཟེར། འདི་གི་གཏོར་སྐྱོན་བཏང་དམིགས་ཡུལ་ད་ལྟ་འདི་ངེད་ལ་ཤོད་ན་ད་གི་པུ་ཏིན་ལ་གནོན་ཤུགས་སོགས་སྤྲད་ཡིན་པའི་དེ་འདྲའི་གསལ་བསྒྲགས་སོགས་ཅིག་ཛེ་ལན་སི་ཀི་ངོས་ནས་བྱས་འདུག་བ། འོ་ད་དེ་འདྲའི་གསལ་བསྒྲགས་བྱས་ཡིན་ན་རེད། ཡང་མིན་ན་དེ་འདྲའི་དམིགས་ཡུལ་ཡོད་པ་ནང་ལྟར་གི་ད་ད་ལྟའི་ཆར་ཡུཀ་རེན་ཁ་བ་ད་གཏོར་སྐྱོན་བཏང་ཡ་དེ་ཚོས་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཕར་ད་གནོན་ཤུགས་ཤིག་སྤྲད་དགོས་འདུག་ད་གསལ་བོ་གསལ་རྐྱང་འདྲ་བོ་རེད་འདུག་བ། ད་འདི་གསལ་བོ་དེ་ག་འདྲ་རེད་ཞེ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་ད་ལྟ་28གི་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ངོས་ནས་དེ་འདྲའི་གང་ལྟར་བས་ད་ཁས་ལེན་ཅིག་བྱས་འདུག་ཁས་ལེན་ག་རེ་བྱས་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཡུཀ་རེན་ཁ་བ་ད་ཅིག་གཏོར་སྐྱོན་བཏང་ཚུལ་ལ་བརྟེན་བྱས་ར་ཤི་ཡ་དེར་ད་ས་ཁུལ་ག་ལ་གང་འཚམ་ནང་ལ་ད་སྣུམ་དང་གང་ལྟར་ད་ཅིག་རྫས་རླངས་དེ་ཚོ་གི་དཀའ་ངལ་དང་འཕྲད་ཀྱི་ཡོད་པའི་དེ་འདྲའི་གང་ལྟར་བས་ད་ཁས་ལེན་ཡང་མིན་དེ་འདྲའི་གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་བཤད་འདུག་ད་འདི་ཡང་བས་དེ་གང་ལྟར་ད་ལྟ་ཟེར་ལ་100%གང་ལྟར་ཡུཀ་རེན་གྱི་གཏོར་སྐྱོན་བཏང་ང་བརྟེན་ང་ཚོ་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེ་ནས་གང་ལྟར་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་ད་དེའི་དཀའ་ངལ་ཚོ་བས་དེ་མགྱོགས་པོ་ཞེ་པོ་ཅིག་གང་ལྟར་ད་མེད་པ་བཟོ་མགྱོགས་པོ་ཞེ་པོ་ཅིག་དེ་ཚོ་ནི་གང་ལྟར་ད་ཅིག་དེ་ཚོ་གང་ལྟར་གདོང་ལེན་བཟོ་འདྲ་བྱས་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་ད་བསམ་ཚུལ་འདྲ་བོ་ཅིག་བཤད་བྱས། དེ་ནས་གང་ལྟར་གདོང་ལེན་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་དཀའ་ངལ་འཕྲད་ཀྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ལ་ཡུཀ་རེན་གྱི་གཏོར་སྐྱོན་བཏང་ཡ་དེ་གི་དཀའ་ངལ་ཙམ་མ་ཡིན་པ་ནི་དམག་སའི་ནང་ལ་གང་ལྟར་ད་ར་ཤི་ཡའི་དམག་མི་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་དེ་འདྲའི་སྐད་ཆ་དེ་འདྲ་ད་པུ་ཏིན་ངོས་ནས་བཤད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་པ་ནས་བཟུང་ནས་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ལན་ད་ལྟ་དམག་འཁྲུག་ནང་ལ་ར་ཤི་ཡ་ལ་ཕམ་ཁ་རག་གི་ད་ནི་ར་ཤི་ཡ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་དེ་འདྲའི་གི་ད་སྐད་ཆ་བཟོ་འདྲ་བཤད་དེ་འདྲའི་གང་ལྟར་ད་ཁས་ལེན་བྱེད་དཔེ་ཁག་པོ་རེད་པུ་ཏིན་ངོས་ནས། ད་ད་ལྟ་དེ་འདྲ་བས་དུས་འུ་ཐུག་བྱས་གང་ལྟར་ད་དཀའ་ངལ་དེ་འཕྲད་ཀྱི་ཡོད་དེ་འདྲའི་གང་ལྟར་བས་ཡང་ཁོ་རང་གསལ་བསྒྲགས་ལ་གང་ལྟར་ད་དེ་འདྲའི་སྐད་ཆ་འདྲ་བོ་ཅིག་བཤད་བྱས། ད་ཡིན་ན་གང་ལྟར་ད་ལྟ་ཟེར་ལ་ནི་ར་ཤི་ཡ་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཡིན་ན་ཡང་དེའི་དཀའ་ངལ་འཕྲད་ཚུལ་ལ་གཞིགས་བྱས་ནི་ཡུཀ་རེན་གྱི་ས་པ་ནང་ལྟར་གྱི་ཡང་ད་ཁོ་གཉིས་དཀའ་ངལ་སེལ་སྒང་ལ་པུ་ཏིན་གྱི་ཐབས་ཤེས་བཟོ་འདྲ་བྱས་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་ས་པ་ནང་ལྟར་དེ་འདྲ་ཅིག་བྱས་མེད་པའི་ཡང་དེ་འདྲའི་གསལ་བོ་གསལ་རྐྱང་པུ་ཏིན་གྱིས་ལབ་ཀྱི་འདུག་བ། ད་དེ་ག་ལ་ཐུག་ས་ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ནི་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་ཤུགས་ཆེ་ཞེ་པོ་བཏང་བའི་དམིགས་ཡུལ་དེ་ད་དེ་པུ་ཏིན་ངོས་ནས་དཀའ་ངལ་སེལ་ཆེད་དུ་དེ་བྱས་ལབ་རེད་བ། ད་ཡིན་ན་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་སྐད་ཆ་གཙང་མ་གཙང་རྐྱང་པུ་ཏིན་ལབ་ཀྱི་འདུག་བ། ད་གང་ལྟར་ད་སྤྱིར་བཏང་ཡུཀ་རེན་གཏོར་སྐྱོན་བཏང་སོང་ངས་ན་ནི་ར་ཤི་ཡ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་བ་ན་ཡང་དེ་ཚོ་ལ་བརྟེན་བྱས་པས་འདི་ད་ཡུཀ་རེན་ས་པ་ནང་ལྟར་གྱི་དཀའ་ངལ་སེལ་ཡིན་ནའང་རེད། ཡང་མིན་ན་ད་ཁ་ལོ་ད་ཅིག་གང་ལྟར་ད་ལས་སྟངས་བཟོ་འདྲ་བྱས་བྱས་ནི་ད་གང་ལྟར་གནས་ཚུལ་དུ་ཐག་གཅོད་བྱས་ཡོང་གི་མ་རེད་ལབ་ནས་དེ་འདྲའི་གསལ་བོ་གསལ་རྐྱང་པུ་ཏིན་ལབ་ཀྱི་འདུག་ཨ་ནི་དེ་ལབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ནི་ར་ཤི་ཡའི་འགྲོ་ལ་ཆ་མཚོན་པ་ན་ད་ལས་ཀ་བྱེད་གལ་ཆེ་ཤོས་དེ་དང་པོ་དེ་ལ་བས་དེ་མཚོན་ཆ་བཀག་ཉར་མ་ལག་རིགས་དེ་གང་མང་མང་ཅིག་བཟོ་དགོས་འདུག་ཟེར་བ། ད་དེ་ཟེར་བྱས་ད་དུང་གང་ལྟར་ཡུཀ་རེན་གྱི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་སོགས་གང་ལྟར་སྐབས་ཅིག་རིང་དཀའ་ངལ་འཕྲད་ཀྱི་ཡོད་པ་ན་གང་ལྟར་དེ་ཚོ་ནི་གང་ལྟར་བས་ད་ཐར་ཡ་དེ་ར་ཡིན་པའི་དེ་འདྲ་ཡང་གང་ལྟར་བས་ཁོ་རང་བསམ་ཚུལ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ར་ཤི་ཡའི་ས་ཁུལ་ནང་ལ་ནི་ཡུཀ་རེན་གྱི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཡ་དེ་ཚོ་གི་ཡང་ད་ལྟ་ག་ཟེར་དེ་ད་གང་ལྟར་བས་དམག་སའི་ནང་ལ་ཡང་ཁྱད་པར་ཅིག་གས་བཟོ་ཐུབ་ཀྱི་མེད་ཡང་གང་ལྟར་བས་དམིགས་བསལ་གང་ལྟར་དཀའ་ངལ་ཅིག་གས་སྤྲད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲས་གང་ལྟར་བས་གསལ་བོ་འདྲ་བོ་ཅིག་པུ་ཏིན་ངོས་ནས་གང་ལྟར་ཟེར་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ད་ལྟ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་སྒང་ལ་ནི་གྲོས་བསྡུར་བྱེད་དང་མ་བྱེད་སྒང་ལ་ཡང་པུ་ཏིན་གྱི་བསམ་ཚུལ་ཅིག་ག་རེ་བཤད་ལབ་ན། ད་དེ་གྲོས་བསྡུར་བྱས་ན་ འགྲིག་གི་རེད། ད་ནི་གྲོས་བསྡུར་བྱེད་སྟངས་དེ་ག་རེ་རེད་ན། ད་དེ་ད་ལྟ་ན་ནིང་ད་ལྟ་2024་ནས་འགོ་འཛུགས་བྱས་ད་ལྟ་ཨ་རིའི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་དཀྱིལ་མ་ལ་གང་ལྟར་བར་འདུམ་རྒྱག་གི་དེ་འདྲས་ཅིག་གང་ལྟར་ཐབས་ཤེས་ཅིག་བྱས་ཡིན་པ། དཔེར་ན་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་ཙམ་མ་ཡིན་པ། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་ཅིག་ཐུག་བྱས་གང་ལྟར་ར་ཤི་ཡ་ཡུཀ་རེན་དམག་འཁྲུག་སྒང་ལ་གང་ལྟར་གྲོས་བསྡུར་བྱས། འོ་དེ་འདྲ་སོང་ཙང་ཨ་ནི་འདི་གང་ལྟར་གྲོས་བསྡུར་བྱས་ཚུལ་ལ་གཞི་བཞག་བྱས་ཨ་ནི་དཀའ་ངལ་སེལ་འདོད་པ་ཡོད། ཨ་ནི་དེ་འདྲས་གང་ལྟར་དཔེ། སྐད་ཆ་ཅིག་པུ་ཏིན་གྱིས་ནས་བཤད་བྱས། ད་དེ་ཡང་དཔེར་ན་ཨ་རི་གི་གྲོས་བསྡུར་བྱས་ཚུལ་ད་ཅིག་གང་ལྟར་འགོ་བཙུགས་སྟངས་འགྲོ་ད་འདི་གང་ལྟར་ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དེ་ད་ལྟ་ཨི་རན་དང་དེ་ཚོ་གང་ལྟར་རྙོག་དྲ་ཚིག་དེ་འོ་དེ་འདྲ་སོང་ཙང་ཨ་ནི་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་སེལ་ཚར་རེད་རྗེས་ནས་ཨ་ནི་ད་ཡང་བསྐྱར་ཨ་རི་ངོས་ནས་ར་ཤི་ཡ་ཡུཀ་རེན་དཀྱིལ་མ་ལ་བར་འདུམ་སོགས་རྒྱག་ག་དེ་ཚོ་དེ་འདྲ་བྱུང་བ་ན་ཨ་ནི་དཀའ་ངལ་དེ་སེལ་ཡིན་པ། ཨ་ནི་དམིགས་སུ་བཀར་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་དམིགས་བསལ་སྐུ་ཚབ་དེ་འདྲ་ཁ་གསལ་ཏེ་སི་ཊིབ་ཝི་སི་ཀོབ་དང་ཇེ་ཁུ་ཤི་ནེ་དེ་ཁོ་གཉིས་ཡང་ར་ཤི་ཡ་ནང་ཅིག་འགྲོ་ཡ་རེད། ད་ལྟ་གང་ལྟར་ཁོང་ཚོ་འགྲོ་ཡ་སུ་དང་འབྲེལ་བའི་ཐོག་ནས་ནི་དཀའ་ངལ་སེལ་འདོད་པ་ཡོད་ཡང་དེ་འདྲའི་གང་ལྟར་ཕེ་སྐད་ཆ་འགྲོ་དེ་འདྲ་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་ཅིག་ད་ཡིན་ན་གང་ལྟར་ག་ཟེར་དེ་ད་ལྟ་སྔོན་མ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ནི་པུ་ཏིན་ཐུག་བྱས་གང་ལྟར་གྲོས་བསྡུར་བྱས་ཚུལ་ལ་གཞི་བཞག་བྱས་ནི་ད་ལྟ་དེ་ལ་ར་ཤི་ཡ་ཡུཀ་རེན་གཉིས་དཀའ་ངལ་སེལ་དེ་གང་ལ་ཡང་ཡུཀ་རེན་གྱིས་རྒྱབ་སྐྱོར་བྱེད་ཀྱི་མི་འདུག་ཡུཀ་རེན་ག་ལ་སོང་ད་དེ་བས་དེ་ད་དེ་སྔོན་མ་ག་རེ་ཡིན་གྱི་སྔོན་མ་དེ་ཙམ་མ་གཏོགས་ད་ལྟ་དེ་ལ་གཞི་བཞག་ནས་དཀའ་ངལ་སེལ་ཐུབ་ཡས་ཁོ་རང་ཡོད་མ་རེད། ལོ་ཆ་ན་སྔོན་མ་གྲོས་བསྡུར་ག་རེ་བྱེད་རྒྱུ་ད་བས་དེ་ཤི་སྐྱོ་འགྲོ་ཆགས་རེད། ཨིན་ཇི་ག་དེ་མ་སོང་ན་དེ་འདྲ་ཆགས་སོང་། དེ་འདྲ་སོང་ད་ལྟ་ཟེར་ལ་གྲོས་བསྡུར་བྱེད་སྐབས་སུ་ད་ལྟ་རང་གི་གནས་སྟངས་ལ་གཞི་བཞག་བྱས་ཁོ་གྲོས་བསྡུར་བྱས་མ་གཏོགས་སྔོན་མ་དེ་བྱུང་བྱུང་དེ་ལ་གཞི་བཞག་ནས་དེ་ཡོང་ཡས་ཁོ་རང་ཡོད་མ་རེད། རྡོག་རྡོག་བཤད་ན་ད་ལྟ་གི་ངའི་གནས་ཚུལ་དང་ངའི་གི་འགྱུར་བ་ག་རེ་ཡོང་གི་འདུག་ལ་གཞི་བཞག་ནས་ཨ་ནི་གྲོས་བསྡུར་བྱེད་དགོས་རེད་ལབ་དེ་འདྲ་ཡང་སྐད་ཆ་དེ་འདྲ་ཡུཀ་རེན་བཤད་འདུག་ད་དེ་ཤུགས་ལ་ད་ལྟ་དེ་ཚོའི་གྲོས་བསྡུར་བྱེད་སྐབས་སུ་གང་ལྟར་ད་ར་ཤི་ཡ་ཙམ་མ་ཡིན་པར་ཡུཀ་རེན་ལ་གང་ལྟར་ཕེ་ད་ཅིག་བསྟན་ཡ་རོ། གང་ལྟར་ད་ར་ཤི་ཡས་ག་རེ་བཤད་བཤད་དེར་ཁས་མ་རོ། ད་ང་ཚོ་དབྱིན་ཇི་ག་ནས་བཤད་ན་ཀཊ་ལབ་རོ། ད་ང་ཚོ་ཅིག་གྲོས་བསྡུར་བྱེད་སྐབས་སུ་ད་ཅིག་སོ་སོ་ཆ་རྐྱེན་ག་ད་ཅིག་ངོ་མས་བྱེད་ཡ་རོ། ད་དཔེར་ན་ད་ལྟའི་ཆར་ཡུཀ་རེན་ངོས་ནས་ར་ཤི་ཡ་ས་ཁུལ་ལ་གཏོར་སྐྱོན་བཏང་ཡ་ཅིག་རེད། དེ་ཙམ་མ་ཡིན་པར་དམག་སའི་ནང་ལ་ར་ཤི་ཡ་ཞེ་དྲག་བྱེད་ཐུབ་མི་འདུག་འོ་དེ་འདྲའི་སྐབས་སུ་ད་གྲོས་བསྡུར་བྱས་ན་ཡུཀ་རེན་ལ་ཡང་གྱོང་རག་ཡ་དེ་ཁག་པོ་རེད་བ། ད་དེ་མ་གཏོགས་སྔོན་མ་ད་ཨ་རི་གི་གྲོས་བསྡུར་ག་རེ་ཟེར་ཨ་རི་གི་བར་འདུམ་རྒྱག་ཡ་དེ་གཅིག་རེད། དེ་གི་མཉམ་དུ་ད་སྔོན་མ་དམག་ཤོར་ཚེ་སྐབས་སུ་ཏུར་ཀི་གི་གྲོང་ཁྱེར་ཨི་སམ་པུལ་ནང་ལ་གྲོས་བསྡུར་བྱས་གཞི་བཞག་དེ་སྐབས་སུ་ད་ཡུཀ་རེན་ཡིན་ན་ཞེ་པོ་བསྟན་ཟེར་མཁན་ཡོད་མ་རེད། དེ་སྐབས་སུ་གང་ཅིའི་ཐད་ནས་ཡུཀ་རེན་ལ་དཀའ་ངལ་འཕྲད་ཀྱི་ཡོད་མ་ག་ད་ཕེ་ན་དེ་ཚང་ད་ང་ཚོ་སྐྱོ་བ་འགྲོ་དེ་ཡུཀ་རེན་ཆགས་ཀྱི་ཡོད་རེད། འོ་དེ་ཚོ་གཞི་བཞག་ན་ད་རྦད་དེ་ཡུཀ་རེན་ག་ལ་ག་ཚོད་མགོ་བཏགས་ཤིག་རྒྱུ་རུ་ཆགས་ཀྱི་ཡོད་རེད། ད་ཡིན་ན་སྔོན་མ་སྔོན་མ་ད་ག་རང་ད་དེ་ལས་ད་ལྟ་གི་རང་གི་ད་གནས་སྟངས་ལ་གཞི་བཞག་བྱས་སྐད་ཆ་བཤད་ཀྱི་ཡོད། དེ་འདྲ་ཡང་ཕེ་ཡུཀ་རེན་ཆ་རྐྱེན་འདྲ་བོ་བསྟན་བྱས་ད་དེ་ཡང་བསྟན་སྟངས་བསྟན་གྱི་རེད། ཞྭ་མ་སྔོན་མ་ད་ག་རང་གཞི་བཞག་ན་ད་ནི་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ལ་ཞེ་པོ་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ན་དམག་སའི་ནང་ཞེ་པོ་བྱས་ཚུལ་ལ་དམིགས་བསལ་གྱི་དེ་འདྲ་བོ་ཅིག་གས་འཐེན་ཡ་མ་རེད། འོ་དེ་འདྲ་སོང་ཙང་ནི་ཡུཀ་རེན་ངོས་ནས་དེ་ཁས་ལེན་མེད་འོ་ཡང་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་གཅིག་འཐེན་དེ། དེ་ཕྱི་ད་ཐེངས་དུ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། འོ་ད་དེ་མཉམ་དུ་ད་ལྟ་པུ་ཏིན་ངོས་ནས་ཡང་སྐད་ཆ་ཅིག་ག་རེ་བཤད་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཡུཀ་རེན་གྱི་གཏོར་སྐྱོན་བཏང་ད་ནི་ར་ཤི་ཡའི་ས་ཁུལ་ནང་དཀའ་ངལ་འཕྲད་རེད། དེ་ཙམ་མ་ཡིན་པ་ག་ད་དམག་སའི་ནང་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཡིན་ན་དེ་ཚོ་འཕྲད་པ་ན་དེ་ཚོ་ལ་གཞི་བཞག་བྱས་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ས་ཆ་ཟ་ཡ་ཚོ་རྩ་བ་ཉིད་ལས་གཏོང་བྱེད་ཀྱི་མ་རེད། དེ་ཚོ་གང་ལྟར་མུ་མཐུད་གང་ལྟར་ཟ་གི་མུ་མཐུད་གང་ལྟར་ད་ཅིག་ལེན་གྱི་རེད་ལབ་དེ་འདྲ་ཡང་གང་ལྟར་ཁོ་རང་པས་སྐད་ཆ་བཤད་ནི་དམིགས་སུ་བཀར་བྱས་ད་སྤྱིར་བཏང་ད་ལྟའི་ཆར་གནས་ཚུལ་མང་པོ་ལ་ལྟ་བའི་སྐབས་སུ་དམག་སའི་ནང་ལ་ད་ཡུཀ་རེན་ལ་གང་ལྟར་རྦད་དེ་ཞེ་པོ་རྒྱལ་ཁ་ཐོབ་ཀྱི་མེད་པ་ན་གང་ལྟར་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ལ་ཕར་ག་ལ་གང་ཚོ་ཤུགས་ཆེ་བོ་ཅིག་འཛིང་གི་ཡོད། འཛིང་ཡ་ཙམ་མམ་དེ་ཚོ་ལ་གང་ལྟར་དེ་ཚོ་ངོས་ནས་ར་ཤི་ཡའི་དམག་མི་ཅིག་བཀག་ཐུབ་ཀྱི་ཡོད་དེ་འདྲ་གནས་སྟངས་རེད་འདུག་དེ་འདྲ་ཡིན་ན་གང་ལྟར་པུ་ཏིན་གྱི་ལྟ་སྟངས་དེ་གང་ལྟར་ད་ལྟའི་ཆར་ལ་དམག་སའི་ནང་ལ་རྦད་དེ་ར་ཤི་ཡའི་དམག་མི་དེ་སྟོབས་ཆེ་དང་རྦད་དེ་ར་ཤི་ཡའི་དམག་མི་དེ་གང་ལྟར་རྦད་དེ་ཞེད་སྣང་ཚ་ཡ་རེད་ཟེར་བ་དེ་འདྲ་སོང་ཙང་ནི་གང་ལྟར་དམག་སའི་གི་ད་གནས་སྟངས་དེ་འགྱུར་བ་གང་ཡང་བཏང་གི་མ་རེད། ད་དེ་ཙམ་མ་ཡིན་པ་དཔེར་ན་ཕར་ཕྱོགས་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་དམག་མི་འདང་ངེས་ཞེ་པོ་མེད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གང་ཅིའི་ཐད་ནས་རྦད་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་ཟེར་བ་དེ་འདྲ་སོང་ད་ལྟ་ཚེ་ལབ་ཡང་རྦད་དེ་ད་ཡུཀ་རེན་གྱི་གནོན་ཤུགས་སྤྲད་དང་རེ་བ་རྒྱབ་པ་ནང་བཞིན་གྱི་དེ་འདྲའི་གྲོས་བསྡུར་དེ་རང་ཚོ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། དེ་འདྲའི་གྲོས་བསྡུར་བྱས་ན་ནི་རྦད་དེ་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་གཞུང་དེ་གི་གདོང་པ་དེ་རྦད་སྐྱབས་སྐྱོར་ར་ཆགས་ཀྱི་རེད་ཟེར་བ་དེ་འདྲ་སོང་ཙང་ད་དེ་ང་ཚོ་བྱེད་ཐུབ་ཀྱི་མ་རེད་ལབ་དེ་འདྲ་ཡང་ཕེ་གསལ་བཤད་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ཕལ་ཆེར་ད་ལྟ་དེ་རིང་རང་ཡིན་ས། དེ་རིང་ད་ལྟ་ཚེས་ག་རེ་ཟེར་དེ་29་ཉིན་ཚོ་ལ་ནི་ཡང་ད་ཡུཀ་རེན་གྱི་དམག་མི་ངོས་ནས་ནི་ཡང་ར་ཤི་ཡ་དེར་ད་སྣུམ་ཁང་སོགས་ཀྱི་ལ་ཡང་གཏོར་སྐྱོན་བཏང་ཡོད་པའི་དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་བ། འདི་གི་ད་ལྟ་དཔེར་ན་སྣུམ་ཁང་དེ་གི་མིང་ལ་ད་མིང་ད་ལྟ་ངས་དེ་དྲན་པ་ཞིག་བྱ་བ་ད་གང་ལྟར་ག་རེ་དེ་རིང་གང་ལྟར་གཏོར་སྐྱོན་དམིགས་བསལ་དེ་གི་གཏོར་སྐྱོན་བཏང་ཡང་ད་དེ་ད་ལྟ་ཁ་སང་དུ་ཛེ་ལན་སི་ཀི་གིས་གསལ་བསྒྲགས་བྱས་པ་ནང་ལྟར་གྱི་ཉི་མ་40་གི་ཅིག་གང་ལྟར་ཁོང་ཚོ་གི་དམག་སྤྱི་དང་དེ་འདྲ་ཆགས་ཀྱི་ཡོད། ད་དེ་གང་དེ་ལ་གཞིགས་ཅིག་གང་ལྟར་གཏོར་སྐྱོན་དེ་རུ་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།